ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་12པའི་ཚེས་6་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་བྱང་ཨ་རི་དང་ཡུ་རོབ་རྒྱལ་ཁབ་ཁག་གསུམ་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། རྒྱལ་ས་ལྡི་ལིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གིས་གོ་རྟོགས་ལས་འགུལ་སྤེལ་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ནས་ཀར་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བའི་སྐོར། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་རྒྱ་གར་ཨུ་ཏར་པར་དེཤ་དང་ཨུ་ཏར་ཁཱནྡ་མངའ་སྡེ་གཉིས་སུ་བོད་དོན་ཞུ་སྐུལ་གྱི་ལས་རིམ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་སྤྱི་ཟླ་11པའི་ཚེས་17་ནས་སྤྱི་ཟླ་12པའི་ཚེས་3་བར་ཁེ་ན་ཌའི་ཧེ་ལི་ཧྥེག་སི་རྒྱལ་སྤྱིའི་གླེང་སྟེགས་ཐོག་ལ་ཕེབས་བཞུགས་གཙོ་བོར་བྱས་པའི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་གཞུང་གི་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད། ད་ག་ནང་བཞིན་ཨ་རིའི་མི་ནི་སོ་ཊ་དང་སྦར་སི་ལོ་ན། ཝི་ཡ་ན། པེ་རིས་བཅས་སུ་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྦར་སི་ལོ་ན་དང་ཝི་ཡ་ན། པེ་རིས་ཁུལ་གྱི་མཛད་འཆར་སྤྱིའི་སྐོར་ལ་འདི་གར་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་ཉེ་ཆར་སྤྱི་ཟླ་11གི་ཚེས་27་ནས་བྱས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡུ་རོབ་རྒྱལ་ཁབ་ཁག་གསུམ་ནང་ལ་འཚམས་གཟིགས་ཕེབས་ཐུབ་པ་བྱུང་ཡོད་རེད། འདིའི་ནང་ནས་སྤྱི་ཟླ་11གི་ཚེས་27་ཉིན་སི་པེན་གྱི་གྲོང་ཁྱེར་སྦར་སེ་ལོ་ན་ལ་ཕེབས། ཨ་ནི་འདི་གི་ཉིན་རྒྱབ་ཕྱག་ཚོད་5་པའི་ཐོག་ཨ་ནི་སི་པེན་ཁུལ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དང་མཇལ་འཕྲད་གནང་། ཨ་ནི་ཚེས་28་ཀྱི་ཉིན་ཞོགས་པ་སི་པེན་ལ་གནས་པའི་ལ་ཝན་གུའར་ཌི་ཡ་ཞེས་པའི་ཚགས་པར་ལ་བཅར་འདྲི་གནང་བྱས། ཨ་ནི་འདི་གི་ཉིན་རྒྱབ་ཨོ་སི་ཀྲི་ཡ་རྒྱལ་ས་ཝི་ཡ་ན་ལ་ཕེབས་པ་རེད། ཨ་ནི་ཚེས་29་ཉིན་ཝི་ཡ་ན་ལ་གསར་འགོད་ཁག་གསུམ་ལ་བཅར་འདྲི་གནང་། ཨ་ནི་འདི་གི་དགོང་དག་དེ་ཨོ་སི་ཀྲི་ཡ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་དང་མཇལ་འཕྲད་གནང་ནས། ཨ་ནི་ཚེས་30་ཉིན་རྒྱབ་ཨ་ནི་ཧྥ་རན་སི་གི་རྒྱལ་ས་པེ་རིས་ལ་ཕེབས་ཐུབ་པ་བྱུང་ཡོད་རེད། སྐུ་ངོ་སྲིད་སྐྱོང་པེ་རིས་ལ་ཕེབས་རྗེས་སྤྱི་ཟླ་12་ཀྱི་ཚེས་1་ཉིན་ཧྥ་རན་སི་ཚགས་པར་ལ་ལི་བེ་ར་སི་ཡོན། རླུང་འཕྲིན་RFI་དབྱིན་སྐད་རྒྱ་སྐད་སྡེ་ཚན་དང་གཟུགས་མཐོང་རླུང་འཕྲིན་ཧྥ་རན་སི་24་ཞེས་པ་ཁག་ཅིག་ལ་བཅར་འདྲི་གནང་བྱས། དེའི་ཉིན་རྒྱབ་པེ་རིས་དང་པེ་རིས་གཡས་གཡོན་ལ་གནས་པའི་ཆོས་ཚོགས་ཁག་གི་སྐུ་ཚབ་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག་སྤྱི་ཟླ་12་ཀྱི་ཚེས་2་ཉིན་ཧྥ་རན་སི་ཚགས་པར་སྙན་གྲགས་ཅན་ལེ་མོན་ལ་བཅར་འདྲི་གནང་བའི་རྗེས་བོད་རིགས་གཞོན་སྐྱེས་ཚོ་དང་མཇལ་འཕྲད་གནང་། དེའི་ཉིན་རྒྱབ་བོད་རིགས་སྤུན་ཟླ་ཚོ་དང་མཇལ་འཕྲད་གནང་བྱས། སྤྱི་ཟླ་12་ཀྱི་ཚེས་3་ཉིན་བོད་རིགས་ཚོགས་པའི་གཟའ་མཇུག་སློབ་གྲྭ་ལ་གཟིགས་སྐོར་ཕེབས་རྗེས། དེའི་དགོང་མོ་མཛད་རིམ་ལེགས་གྲུབ་ཐོག་རྒྱ་གར་ལ་ཕེབས་ཐུབ་པ་བྱུང་སོང་། ཁ་སང་རེས་གཟའ་མིག་དམར་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཀྱི་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་གོ་རྟོགས་ལས་འགུལ་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་སྐོར་ལ་ཞུ་གཏུག་དང་གོ་རྟོགས་ལས་འགུལ་སྤེལ་བའི་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཤིལ་ཀུ་མར་མོ་དི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ནིལ་པྲ་སཱད་ཧེག་ཏེ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཤིལ་ཀུ་མར་མོ་དི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ནིལ་པྲ་སཱད་ཧེག་ཏེ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་བཅས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐུལ་འདེད་བཏང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྤྱི་འོས་ནམ་བསྟན་པ་ཡོངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་ནི་གནམ་ལ་ཉི་མ་དང་ཟླ་བ། ས་ལ་རྒྱལ་བ་པཎ་ཆེན་ཞེས་ཡོངས་གྲགས་ཀྱི་བོད་བརྒྱུད་ནང་བསྟན་གྱི་བླ་སྲོག་ལྟ་བུར་ངོས་འཛིན་ཞུ་བཞིན་ཡོད་པ་དང་། རྒྱལ་བ་པཎ་ཆེན་རྣམ་གཉིས་ནས་བོད་མིའི་སྤྱི་ཚོགས་བདེ་དོན་དང་ཆབ་དཔལ་རིག་གསུམ་གྱི་ཐོག་ནས་མཛད་འཕྲིན་རླབས་ཆེན་བསྐྱངས་ཡོད་ཅེས་དང་། རྒྱ་ནག་གཞུང་ནས་སྐབས་དེར་དགུང་གྲངས་དྲུག་ལ་སོན་པའི་པཎ་ཆེན་སྐུ་གོང་མའི་ཡང་སྲིད་ཆུང་སྲིད་རིན་པོ་ཆེ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་དེ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་ཡོད་པ་རེད། You know, he has played a very important role in his previous life as the 10th Panchen Lama after he was released from prison after the death of Mao Zedong, when Deng Xiaoping took up the responsibility in China, there was little space for freedom in the early 80s when Hu Yaobang also sent his people to study the situation inside Tibet. And Panchen Rinpoche played a very, very important role in getting Tibetan language back on the Tibetan landscape, Tibetan religion back on the Tibetan landscape. But unfortunately, he died very young. In fact, we have every reason to believe that the former Panchen Rinpoche was assassinated. If we look at the telltale signs on his body, we could see a lot of signs of poisoning. He was doing very well. He was speaking upright about what is happening inside Tibet. And in a few days, he was no more with us. But there was no post-mortem done. So there's no proof that he was assassinated. But I met people who attended to him, and they claim that there were a lot of telltale signs that he was assassinated. And 6 years later, Chinese government formed a search committee led by Chagdud Rinpoche. And the search committee informed His Holiness the Dalai Lama about potential candidates. And His Holiness the Dalai Lama, through proper Buddhist rituals, selected Gendun Choekyi Nyima, and now officially known as Jezun Tenzin Gendun Yeshe Trinle Kunzo Pesangpo, in 1996, soon after His Holiness recognized Gendun Choekyi Nyima as the reincarnation of the 10th Panchen Lama, he was abducted by the Chinese government along with his father, along with his family. Now nobody knows where he is. We don't even know whether he's alive or not. པཎ་ཆེན་སྐུ་ཕྲེང་11་པ་མཆོག་གི་གོ་རྟོགས་ལས་འགུལ་འདིའི་ནང་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་གཙོ་བོར་དོན་ཚན་དྲུག་ཐོག་ལ་ཞུ་སྐུལ་གནང་གི་ཡོད་པ་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གསུངས་སོང་། ད་རིང་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པའི་གོ་རྟོགས་ཀྱི་ལས་འགུལ་གྱི་དེ་འདྲའི་ཅིག་སྤེལ་གནང་ཡ་འདི་ད་ཐོག་མ་འདྲ་བོ་ཅིག་ཅིག་བྱས་ན་འདི་དང་འདྲ་བའི་ཐོག་ནས་ཆ་བཞག་པ་ཡིན་ན་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ལས་གཞི་ཨ་ནི་ང་རང་ཚོ་བཀྲ་ཤིས་ལྷུན་པོའི་ངོས་ནས་རེད། ངོས་ནས་སྔོན་མའི་བླ་སྤྱིའི་སྐབས་དང་གོང་མ་གོང་མ་གི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། ཡིན་ནའི་སྐབས་དང་དེ་མཚུངས་པ་གི་ནང་བཞིན་ཅིག་ད་རིང་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་འདྲ་བོ་ཅིག་ཕྱི་ལོགས་ནས་དེ་འདྲས་ཅིག་ངོས་འཛིན་འདྲ་བོ་ཅིག་གནང་གི་འདུག་ཡིན་ནའི་འདི་ད་རིང་གནང་དགོས་ཡ་དེ་གཙོ་བོ་གཅིག་དེ་ད་ལོ་ཤས་རིང་ག་དེ་ལ་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ང་རང་ཚོ་གཙོ་བོ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་མི་གི་ཐུགས་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་སོ་སོ་བཅར་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ལས་དོན་ཐོག་ལ་ཡ་ལས་འགུལ་རབ་དང་རིམ་པ་ཅིག་གང་ཐུབ་ཅི་ཐུབ་ཞུ་གཏུག་གི་གནད་ཡོད་མི་སྣ་རེད། གྲོས་ཚོགས་འཐུས་མི་རེད། ཨ་ནི་གྲོས་ཚོགས་ལ་ཉན་ཞིབ་རེད། མང་པོ་ཅིག་གོ་སྐབས་བྱུང་ཡོད་རེད། ཡིན་ན་ཡང་ད་རྒྱ་གར་གྱི་ང་རང་ཚོ་རྒྱུན་དུ་དེ་ས་གནས་ལ་ཡ་ཡོད་བཞིན་པའི་སྐབས་ཀྱི་ད་དེ་ལ་ཡ་ཅིག་གོ་སྐབས་དེ་ཨ་ནི་ཅིག་བྱུང་པ་ཡིན་ན་རྒྱ་གར་གནད་ཡོད་ཁག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གང་མང་ཙམ་ཅིག་གོ་རྟོགས་སྤེལ་ཐུབ་པ་ཡིན་ན་དེ་ལ་ཡ་ཕྱིའི་རྒྱལ་ཁབ་དང་མཚུངས་པའི་གི་གལ་གནད་གཅིག་མཚུངས་འདྲ་བོ་ཅིག་གི་གཟིགས་ཚུལ་གྱི་ཐོག་ནས་ད་རིང་གོ་སྒྲིག་གནང་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ད་ད་རིང་དེ་གཙོ་བོ་གཅིག་ཞུ་ཡ་དེ་དོན་ཚན་དྲུག་འདྲ་ཅིག་རེད། ད་དོན་ཚན་དྲུག་འདྲ་བོ་ཅིག་གི་ནང་ནས་གཙོ་བོ་དེ་ད་མདོར་བསྡུས་ནས་ངས་དོན་ཚན་རེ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 ་ཞུ་མ་དགོས་པའི་ཐོག་ནས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པའི་གི་གཉིས་སྨན་དབུ་མའི་ལམ་དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ༸གོང་ས་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་ཐུབ་ཐབས་ལ་ཡ་དེ་གནང་རོགས་གནང་། ད་དེ་གཅིག་གཙོ་བོ་གཅིག་རེད། དེ་ནས་༸གོང་ས་མཆོག་གི་ད་དགོངས་གཞི་ཡོད་པ་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་དུ་གློད་གྲོལ་ཐོབ་ཡ་ལ་ཨ་ནི་གཅིག་རྒྱ་ནག་ཏུ་ཡོད་པའི་གི་རྒྱ་གར་གྱི་གཞུང་ཚབ་གཙོས་པའི་དེ་ཚོ་གི་དངོས་སུ་པཎ་ཆེན་རིན་པོ་ཆེ་གི་སྐུ་གཟུགས་ཀྱི་འཕྲོད་བསྟེན་སྐུ་ཡི་འཕྲོད་བཞེས་རེད། ནང་མིའི་ཉེ་འབྲེལ་རེད། བྱ་བྲལ་རིན་པོ་ཆེ་ལ་སོགས་པ་བྱ་བྲལ་རིན་པོ་ཆེ་ལ་སོགས་པ་གནས་སྟངས་ཀྱི་ག་ཡོད་ཡོད་ཐོག་ལ་ཨ་ནི་གསལ་རྟོགས་ཅིག་དགོས་ཀྱི་འདུག་གསལ་པོ་ཅིག་ཤེས་རྟོགས་བྱོས་ལ་ཨ་ནི་ཞིབ་འཇུག་དང་གནང་བྱས་དེ་འདྲ་ཞིག་དགོས་ཀྱི་འདུག་གསུམ་པ་དེ་ལ་ཡང་རྒྱ་གར་གྲོས་ཚོགས་ནང་ལོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡང་ཨ་ནི་ཅིག་ཁྲིམས་འཆར་གློད་གྲོལ་ཡོང་ཐབས་དང་གར་སོང་ཆ་མེད་ཐོག་ལ་ཡང་ཁྲིམས་འཆར་གཏན་འབེབས་གནང་ཡ་དང་དེ་ལ་ཡང་ཅིག་ཨ་ནི་གྲོས་ཚོགས་འཐུས་མི་ཚང་མས་ཡོངས་རྫོགས་ཀྱི་ཐོག་ནས་དེ་ལ་ཡང་མཚན་རྟགས་བསྡུ་རུབ་གནང་ཡ་དང་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡང་འགྲོ་བ་མིའི་ཐོབ་ཐང་རེད། བྱིས་པའི་ཐོབ་ཐང་རེད། གང་ཅིའི་ཐོག་ལ་ཡང་དེ་འདྲས་ཀྱི་ཐོག་ནས་ཅིག་གནད་འགག་ཆེན་པོ་ཅིག་དང་ཨ་ནི་བྱིས་པའི་ཐོབ་ཐང་ལ་སོགས་པ་དེ་འདྲས་མེད་པའི་གི་རང་དབང་གི་མཚོན་རྟགས་ལྟ་བུ་གི་ཐོག་ནས་ཨ་ནི་ཁོང་ལ་ཡང་གཟེངས་བསྟོད་འམ་བྱ་དགའ་ཐོག་ནས་ཡིན་ནའི་རེད། ངོས་བཞེས་དེ་འདྲས་ཅིག་གནང་ཡ་ལ་སོགས་པ་ཨ་ནི་དེ་དང་མཚུངས་པའི་ གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ནང་མི་ཉེ་འབྲེལ་དང་བྱ་སྒྲོན་རིན་པོ་ཆེ། དེ་ནས་ང་རང་ཚོ་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པའི་གི་དགོངས་གཞི་ཡོད་པ་དང་། ཆབ་སྲིད་བཙོན་པ་གློད་གྲོལ་ནི་ད་ལྟ་ཡོད་པའི་བཞིན་པ་དེ་ཚོ་ལ་ཡ་ཅིག་གང་ནས་མྱུར་དུ་མགྱོགས་ནས་མྱུར་དུ་གློད་གྲོལ་ཐོབ་ཡ་ལ་སོགས་པ་དེ་ཚོའི་གི་དོན་དག་འདི་གཙོ་བོའི་ཐོག་ལ་ཡ་ད་ཅིག་ཞུ་གཏུག་ཟེར་ནས་རེད། འོ་ད་དེ་འདྲས་ཀྱི་གོ་རྟོགས་ཀྱི་ལས་འགུལ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ལ། སྤྱིར་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་དྲུག་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་28ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེར་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ལ་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་དང་སྦེང་ལོར། མེང་ལོར། མཱི་སོར་བཅས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་3རེས་གཟའ་ཉི་མའི་ཉིན་ལ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཀར་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཐ་ཝར་ཅན་གྷེ་ལོད་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་ཀར་ན་ཊ་ཀ་མངའ་སྡེའི་གཞུང་མང་གཉིས་ཀྱི་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བར་བཀའ་དྲིན་ཆེ་ཞུས་པ་དང་འབྲེལ། བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། ཐེངས་འདིའི་མཇལ་འཕྲད་སྐབས་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་ལས་དྲུང་བསྟན་འཛིན་ཚེ་འཕེལ་ལགས་རྣམ་གཉིས་ལྷན་བཅར་ཞུས་འདུག། ཡང་བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་ཉེ་ལམ་སྤྱི་ཟླ་11པའི་ཚེས་19ནས་དབུ་འཛུགས་ཀྱིས་སྤྱི་ཟླ་12པའི་ཚེས་2བར་རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེཤ་དང་ཨུ་ཏར་ཁཱན་མངའ་སྡེ་གཉིས་སུ་མངའ་སྡེའི་སྲིད་སྐྱོང་དང་བློན་ཆེན། རྒྱ་གར་དབུས་གྲོས་ཚོགས་འཐུས་མི། མངའ་སྡེའི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་རིམ་ཁག་ལེགས་གྲུབ་ཟིན་འདུག། དེ་ཡང་བོད་དོན་ཞུ་སྐུལ་ཉིན་མཐའ་མ་དེ་ཕྱི་ཚེས་1ཉིན་སྤྱི་འཐུས་རྣམ་པས་མངའ་སྡེའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། ཨུ་ཏར་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ཨ་དི་ཏི་ཡ་ནཱཐ་མཆོག་དང་བློན་ཆེན་ཁག་ཅིག་དང་མཇལ་འཕྲད་གནང་ཐབས་བྱས་ཀྱང་སྐབས་བསྟུན་མ་བྱུང་བ་དང་། སྤྱི་འཐུས་རྣམ་པས་མངའ་སྡེའི་ཆུ་ཡི་བློན་ཆེན་སྐུ་ཞབས་སྭ་ཏན་ཏྲ་དེབ་སིང་མཆོག་གི་སྒེར་དྲུང་བརྒྱུད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་སྙན་ཞུ་དང་དྲན་རྟེན་ཕྱག་རྟགས་བཅས་ཕུལ་ཏེ། བོད་ནང་གི་ཛ་དྲག་གནས་སྟངས་དང་འཕགས་བོད་གཉིས་བར་གྱི་འབྲེལ་ལམ། ད་ག་ནང་བཞིན་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་སོགས་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་པས་ཨུ་ཏར་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཀེ་ཤབ་པྲ་སཱད་མོར་ཡ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་བློན་ཆེན་མཆོག་གིས་གཙོས་པའི་རྒྱ་གར་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ལ་བོད་དོན་ཞུ་སྐུལ་གྱི་ཞུ་ཡིག་སོགས་ཕུལ་ཏེ། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་གཏོར་དང་། བོད་མཐོ་སྒང་གི་ཁོར་ཡུག་དོ་ཕོག་གཏོང་བཞིན་པའི་དངོས་ཡོད་གནས་སྟངས་ཁག་འགྲེལ་བརྗོད་གནང་བ་དང་འབྲེལ། ཐེངས་འདིར་ཨུ་ཏར་ཁཱན་དང་ཨུ་ཏར་པར་དེཤ་མངའ་སྡེ་གཉིས་སུ་བོད་དོན་ཞུ་སྐུལ་གྱི་ལས་རིམ་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།